ད་ལྟ་བོད་པའི་ཡི་གེ་དེ་ཁྱེད་རང་ཚོས་མ་བརྗེད་པ་བྱེད་དགོས་རེད་ད་ཤེས་སོང་ང་། ཁབ་ཟུར་ཁབ་ཟུར་དབྱིན་ཇི་ཞེ་པོ་ཅིག་གལ་ཆེན་པོ་རེད། མེད་ཐབས་མེད་པ་རེད། ཨ་ནི་སློབ་ཚན་མང་པོ་ཅིག་དབྱིན་ཇིའི་ཐོག་ནས་འགྲོ་དགོས་རེད། ཞེ་པོ་ཅིག་གལ་ཆེན་པོ་རེད། དེ་དང་ཆབས་ཅིག་བོད་ཡིག་གི་ཡང་གི་བེད་སྤྱོད་མེད་བསྡད་པའི་བཟོ་འདྲ་ཅིག་གི་སྣང་ཆུང་བྱས་ནས་སྣང་མེད་ལས་པ་ཡིན་ན་དེ་གྱོང་རེད་ད། བོད་པ་ཡིན་པའི་ངོས་ནས་བཤད་པ་ཡིན་ནའི་བོད་ཡིག་ཤེས་དགོས་རེད། ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སོ་སོ་སྒེར་གྱི་མི་ཚེ་སྐྱེལ་ཡག་ལ་ཆ་བཞག་ནས་བོད་ཀྱི་བོད་ཡིག་ནང་ལ་ཡོད་བསྡད་པའི་བོད་ཀྱི་ཆོས་དང་རིག་གཞུང་འདི་གང་འཚམ་ཅིག་སོ་སོ་ཡོད་པ་ཡིན་ན་མི་ཚེ་སྐྱིད་པོ་ཡོང་གི་རེད། ལྟོས་དང་། དེ་བ་ད་ལུང་པ་དེ་བ་མི་འབྱོར་ལྡན་ཕྱུག་པོ་དབང་ཡོད་པ་དེ་ཚོ་གྲས་མ་སྐྱིད་པོ་ཞེ་པོ་འདྲ་འདུག་ག་ཁོ་བསམ་བློ་གཏོང་སྟངས་མ་ཤེས་དུས་ཨ་ནི་མ་སྐྱིད་པོ་བྱས་ཡོང་གི་རེད་པ། དངུལ་ཁོ་རང་བསམ། དེ་འདྲ་བྱེད་དུས་ཙང་དཀའ་ངལ་ཅིག་འཕྲད་དུས་ཙང་ནས་ད་ཕེད་ཁ་ལ་ཨ་ནི་ཅིག་ཊྲང་ཀུ་ལའི་ཛར་ཟ་བཟོ་འདྲ། ཨ་ནི་ཌི་པི་རེ་ཤན་དེ་འདྲ་གི་སྨན་ཟ་བཟོ་འདྲ། ད་དེ་འདྲ་ཅིག་བསྡད་བསྡད་ཀྱི་འདུག་ག་ང་ཚོ་བོད་པའི་ནང་ལ་ཏོག་ཙམ་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་ཡོད་མཁན་ཅིག་དང་བསམ་བློའི་སྦྱོང་བརྡར་ཏོག་ཙམ་ཡོད་མཁན་ཅིག་ཡིན་པ་ཡིན་ན་དེའི་དཀའ་ངལ་ཁྱོན་འཕྲད་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ནའི། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཏོག་ཙམ་ཤེས་པ་ཡིན་ན། ཨ་ནི་སངས་རྒྱས་པའི་ཆོས་འགྲེལ་བཤད་རྒྱག་ཡག་གི་ཡི་གེ་དེ་བོད་པའི་ཡི་གེ་ཡག་ཤོས་རེད། བོད་པའི་སྐད་ཡིག་དེ་ཡག་ཤོས་རེད། དེ་དབྱིན་ཇིས་བྱེད་ཐུབ་ཡག་ཡོད་མ་རེད། དེ་རིང་ཁ་སང་མོ་ཌརན་ཧིན་དི་གིས་བྱེད་ཐུབ་ཡག་ཁག་པོ་ཞིག་རེད། ཨ་ནི་ཧྥ་རན་ཆི། ཇར་མན། སི་པེ་ནིཤ་དེ་ཚོ་ཁག་པོ་ཡོང་། རྒྱ་ཡིག་གིས་ང་ཚོ་བོད་ཡིག་ནང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་རྒྱ་ཡིག་ནང་བརྒྱབ་ཐུབ་མི་འདུག་བ། དངོས་གནས་བྱས་ན་བོད་ལ་ནང་ཆོས་མ་དར་གོང་ལ་རྒྱ་ནག་ལ་ཡང་ཕལ་ཆེར་དུས་རབས་ལོ་200 300་ཅིག་གི་གོང་ལ་ཡང་རྒྱ་ནག་ལ་ནང་ཆོས་དར་རེད། རེད་དེ་ཡིན་ནའི་ནང་ཆོས་འགྲེལ་བཤད་རྒྱག་ཡག་དེ་རྒྱ་ཡིག་ནང་ལ་ཞེ་དྲག་ཁག་པོ་རེད་ཤག་སྤུས་དག་པོ་ཆ་ཚང་ཅིག་ཁག་པོ་ཞིག་རེད་ཤག་འོ་དེ་འདྲ་ཞིག་རེད། དེ་ཅིག་ཤེས་སྙིང་འདོད་བྱུང་།